མི་ཁྱི་རི་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། གློ་བ་གི་སྤྱི་ཚོགས་ཁྱི་རི་ལ་ཨེ་མེ་ཨི་བི་མེ་མེ་ཨ་ཇུ་ཨི་ཇི་ཨ་ད་རོགས་ཨ་ཀི་ཨ་མ་ནོ་ནུ་མོ་ཁྱི་རི་ལ་སྐུ་ཁམས་བཟང་ཞུ་བ་ཡིན། ཨ་ནི་ཉི་མ་གསུམ་ཡན་ལ་ངའི་ལྟད་མོ་དང་པོ་གསོལ་རས་བཞག་པས། ཨ་ནི་རང་རྒྱལ་གྱི་མི་གཅིག་གི་མི་གཅིག་གི་ལབ་ཁ་དང་སུ་པོར་ཊི་བྱེད་རེད། ཨ་ནི་བསྟོད་ར་བྱེད་རེད། ང་ལ་ངའི་སེམས་ཤུགས་སྤར་བཟུང་ཧུག་བྱེད་རེད། མི་གཅིག་གི་ཧོར་ཆེ་ཞུ་བ་ཡིན། ཨ་ནི་ཅི་ཅི་ན་ངའི་བློ་སྐྱེད་ལ་ངོ་སྤྲོད་ཆགས་ཀྱི་ཡོད་འགྲོ། ལྟད་མོ་སུའི་སྒང་ལ་ཡིན་ན་དངོས་གནས་བྱས་ན་ལབ་བཏང་གིན་བཏང་གི་བཏང་གི་རང་བཞིན་གྱི་ཡག་གི་ལ་འགྲོ་ཡི་འདུག་ཨ་འདི་ལ་ངའི་ལབ་ནོར་འཁྲུལ་བརྒྱ་ཆ་100་ཡོད་ན་འདི་མི་གཅིག་གི་དཀའ་ལས་ཁག་པོ་དཀའ་ལས་ཁག་པ་ཧུང་ཡེ་འདུག་མི་གཅིག་གི་འགོར་ཡེ་འདུག་ངའི་ལབ་བློ་འཛིན་ནས་ཨ་ནི་སོབ་སྤྲོད་བྱེད་རེད། ཨ་ནི་མི་གཅིག་གི་གྲ་སྒྲིག་བྱེད་རེད། ཨ་ནི་དངོས་གནས་བྱས་ན་དེའི་ཚབ་ལ་ཧུག་བྱེད་རེད། ད་སྡུག་ག་སྡུག་ག་གྲ་སྒྲིག་བྱེད་དགོས་པ་ལས་ཡིན་ན་སྡུག་ག་སྡུག་ག་ཀླད་པ་ནས་ཧ་ལ་ཤ་རི་ལབ་བཏང་ན་དེ་ཕན་ཐོགས་ཀྱི་འདུག་ནས་རེད་བསམ་བློ་འཁོར་རེད། ཡིན་ན་ཨ་འདི་ལ་རང་རྒྱག་ལ་ཧ་གོ་ཡ་ལ་ངའི་ལབ་ཧ་གོ་ཡ་ལ་དཀའ་ལས་ཁག་པོ་ཡོད་ན་འདི་སྐོར་ལ་དགོངས་དག་ཞུ་བ་ཡིན། ཨ་ནི་ཨ་འདི་ལ་རང་གི་ཧ་མི་གོ་ན་ཀོ་མེན་ཊི་ལ་རང་གི་དྲི་བ་དྲི་རོགས་གྱིས། ཨ་ནི་ལྡབ་ལེ་འགྲེལ་བཤད་རྒྱབ་བོ། ཨ་ནི་རང་རྒྱག་གི་བློ་སྐྱེད་ཀྱི་སྐོར་ལ་ཀོ་མེན་ཊི་ལ་ལབ་རིང་ང་རིང་ང་ལབ་ཁ་ཅིན་ཁ་ཅིན་བྲིས་བཟུང་། ཨ་ནི་དེའི་སྐོར་ལ་ཧོར་ཆེ་ཞུ་བ་ཡིན། གི་ཅི་ན་བློ་སྐྱེད་ཁོ་རང་གི་སྐོར་ལ་བྲིས་ན་འདི་ཐད་ད་འདུག་ཨ་ནི་བི་ཤ་ཡ་གནས་ཚ་འདུག་ཨ་ནི་ཧུག་ཆེ་རེད། ལྡབ་ལེ་ལྡབ་ལེ་ལབ་ཧོ་རི་ཇོག་རེད། ཏའོ་ཨ་ནི་རུབ་སྟེ་ཧོ་རོང་རྒྱག་བློ་སྐྱེད་ལ་བརྩེ་བ་ཆེ་རེད། གཞུང་ཆེད་དུ་ཨ་ནི་ཡག་གི་ལ་ཏའོ་བློ་སྐྱེད་ལ་ཡག་གི་ལ་ཏའོ་རུབ་སྟེ་ཨ་ནི་ཡ་ཡ་ལབ་འདི་ཐུག་པའི་ཞུ་བ་ཡིན། ཨ་ནི་མི་ཁྱི་རི་ལ་བཀྲ་ཤིས་བདེ་ལེགས།